བཙན་བྱོལ་དུ་བོད་པའི་སློབ་ཕྲུག་ཚོ་དང་སེར་མོ་བའི་སྡེ་ཁོངས་ནས་རྒྱ་ཡིག་སློབ་སྦྱོང་གི་ཕུགས་རྒྱང་དམིགས་ཡུལ་དང་དེའི་རྩ་དོན་ལ་ཕན་ནུས་སྐོར་དང་། ཡང་དེང་གི་ཆར་དགེ་འདུན་པ་མང་པོ་སྐྱ་སར་ལ་བབས་པའི་གི་རྒྱུ་མཚན་སྐོར། ལོ་ཙཱ་བ་དང་རྩོམ་པ་པོ་མཁན་པོ་རྫ་ཚེ་རིང་བཀྲ་ཤིས་ལགས་དང་བཅར་འདྲི་ཞུ་རྒྱུ་ཡིན། མཁན་པོ་རྫ་ཚེ་རིང་བཀྲ་ཤིས་ལགས་དེ་རིང་ང་ཚོའི་སྒྲ་འཇུག་ཁང་དུ་ཕེབས་པར་བཀའ་དྲིན་ཆེ། ལགས་སོ། བཀྲ་ཤིས་བདེ་ལེགས། དེ་རིང་ང་ལ་འདི་རིགས་སྡིངས་ཆ་དང་གོ་སྐབས་གནང་བར་བཀའ་དྲིན་ཆེ་ལགས། ལགས་སོ། ད་སྔོན་ལ་མཁན་པོ་ལགས་ཀྱི་སྐོར་ལ་ཅིག་ངོ་སྤྲོད་མདོ་ཙམ་ཞིག་ཞུས་པ་ཡིན་ན། ཁོང་ད་བོད་མདོ་ཁམས་རྫ་ཆུ་ཁ་ནས་ཡིན་ཞིང་། དགུང་ལོ་9་ལ་ཕེབས་སྐབས་རྫ་བྲེ་དཀར་དགོན་གྱི་ཆོས་སྒར་ལ་ཞུགས་འདུག་ཨ་ནི་90་གོ་གྲངས་ནས་བོད་ནང་ལ་མཁས་པ་མང་པོ་ལ་བསྟེན་ནས་མདོ་སྔགས་རིག་གནས་དང་བཅས་པ་ལ་སྦྱོང་། གསར་རྙིང་རིས་མེད་ཀྱི་སྐྱེས་ཆེན་གཞན་ལས་ཀྱང་ཆོས་བཀའ་མང་པོ་ཞུས། དེ་གིས་རྫ་ཨ་རིག་ཆོས་གྲྭ་ཆེན་པོ་ནས་མཁན་པོའི་གི་མཚན་རྟགས་བཞེས་རྗེས། ཆོས་གྲྭ་དེ་ཉིད་དང་རྫ་བྲེ་དཀར་དགོན་སོགས་སུ་གཞུང་ལུགས་འཆད་ཁྲིད་ཀྱི་ཐུགས་འགན་ཡང་བཞེས་འདུག་དེ་ཕྱི་ལོ་2003་ལོ་ལ་མ་འོངས་པའི་བོད་ཅེས་པའི་གི་དེབ་ཅིག་བརྩམས་པ་དེའི་རྐྱེན་བྱས་ནས་ལོ་2་ཀྱི་རིང་བཙོན་དུ་བཞུགས་དགོས་འཁེལ་འདུག་བཙོན་གྲོལ་ཐོབ་རྗེས་ཕྱི་ལོ་2005་ལོ་ལ་རྒྱ་གར་འཕགས་པའི་ཡུལ་དུ་ཕེབས་ཤིང་། རྫོང་སར་བཤད་གྲྭ་ལ་འཛུལ་ཞུགས་ཀྱིས་དཔལ་ལྡན་ས་སྐྱ་པའི་གཞུང་ལ་སྦྱང་བ་མཛད། དེ་ནས་དགའ་ལྡན་ཕོ་བྲང་གི་བཀའ་འབྲེལ་བཞིན་ཐེ་ཝན་དུ་ཆེད་དུ་རྒྱ་ཡིག་སློབ་སྦྱོང་དུ་ཕེབས་ཤིང་། ཀྲོང་ཧྲིན་གཙུག་ལག་སློབ་གྲྭ་དང་ཐེ་ཝན་དགེ་འོས་སློབ་ཆེན་བཅས་སུ་ལོ་3་གྱི་རིང་རྒྱ་ཡིག་གི་དཔྱིས་ཕྱིན་པ་སྦྱངས། དེ་ནས་ཐེ་ཝན་དུ་ཡེ་ཤེས་འཁོར་ལོའི་གི་ཆོས་ཚོགས་བཙུགས་པ་དང་། ཐེ་ཝན་རྒྱལ་སྤྱི་ཡི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པ་གི་ཨ་ནི་ཚོགས་གཙོ་ཡི་ལས་འཁུར་གནང་བ་དང་། སྔ་ཕྱི་སུ་སུད་སི་དང་ཧྥ་རན་སི་རེད། ཨ་ནི་སིང་ག་པུར། མ་ལེ་ཤི་ཡ་སོགས་རྒྱལ་ཁབ་མང་པོའི་ནང་དུ་ཕེབས་ནས་དོན་གཉེར་ཅན་ལ་ནང་ཆོས་ངོ་སྤྲོད་སོགས་གནང་བ་ཕྱག་ལས་རྒྱ་ཆེ་གནང་འདུག་སླར་ཡང་དེ་རིང་མཁན་རིན་པོ་ཆེ་ད་ལྟ་དེ་མཁན་པོ་རྫ་ཚེ་རིང་བཀྲ་ཤིས་ལགས་ཁྱེད་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ་ཞུ་ཡ་དང་། ད་འདི་ཁྱེད་ཀྱི་སྐོར་ལ་ཅིག་གནས་ཚུལ་མང་པོ་ཅིག་འདུག་བོད་ནས་ཚུར་ཕེབས་པ་བྱས། ཨ་ནི་བཙན་བྱོལ་ནང་གི་ཁྱེད་ཀྱི་ད་ཅིག་སྐུ་ཚེ་གི་ད་ཅིག་བརྒྱུད་རིམ་ཟེར་ན་རེད། དང་པོ་དེ་ཁྱེད་ད་ལྟ་ཨོ་སི་ཀྲུ་ལི་ཡ་ལ་བཞུགས་བསྡད་ཀྱི་ཡོད་ས་རེད། ཨ་ནི་ཨ་མི་རི་ཀ་ལ་ད་ལི་ཁྱེད་ཕེབས་ཡ་གི་དམིགས་ཡུལ་དང་འབྲེལ་བའི་ཐོག་ལ་ག་རེ་ཡིན་ན། ད་སྤྱིར་བཏང་གི་ང་འདི་གི་ང་ཚོ་ད་མང་པོ་ཞིག་གི་ག་རེ་ཟེར་དགོས་རེད། རྒྱབ་ལྗོངས་དང་གནས་བབ་ཀྱི་གཅིག་པ་རེད་བ་ལ། རེད། ཨོ་སི་ཁྲུ་ལི་ཡ་ན་ཡོད་ན་ཡང་མི་སེར་མ་ཆགས་པའི་སྔོན་ལ་ནི་ཕྱི་རྒྱལ་ལ་འགྲོ་ཡ་དེ་ཚོ་དཔེ་དཀའ་ལས་ཡོད་རེད། དེ་ཡོད་དུས་ད་ད་ལོ་ང་དེ་ད་དངོས་སུ་ཅིག་ཁོང་སོ་སོ་གི་ཅིག་ལག་ཁྱེར་དེ་ཐོབ་ནས་མི་སེར་གི་ཁོངས་ལ་ཕར་ཞུགས་ནས་དེ་འདྲ་བྱས་དུས། དེ་ནས་ཕྱི་རྒྱལ་ལ་འགྲོ་ཡ་དེ་ཚོ་ལ་སྟབས་བདེ་བོ་འདུག་བ། དེ་ནས་ད་ན་ཡིབ་ཡང་སྔ་མ་བུད་དུས་ད་ཅིག་དེའི་རྗེས་ལ་ད་ང་རང་གི་ཅིག་དམིགས་བསལ་གྱི་ཅིག་དང་པོ་དེ་འགྲོ་ཡ་འདོད་པ་དེ་ཨ་རི་ལ་ཡོང་འདོད་པ་རེད། ད་ཨ་རི་ལ་ཡོང་ཡ་གི་ཡང་དམིགས་ཡུལ་དེ་ད་གཙོ་བོ་དེ་ཅིག་ང་རང་གི་རྩ་བའི་བླ་མ་སྐྱབས་རྗེ་མགར་ཆེན་རིན་པོ་ཆེ། ད་འདི་རེད་བ། ལགས་སོ་ལགས་སོ། འདི་སྐྱབས་རྗེ་མགར་ཆེན་རིན་པོ་ཆེ། འོ་ད་འདི་སྐྱབས་རྗེ་མགར་ཆེན་རིན་པོ་ཆེ་གི་བཀའ་ཆོས་ངའི་ཕར་ཟིན་བྲིས་ཕབ་སྒྲིག་བྱས་ནས་དེ་ནས་ཡི་གེ་བྲིས་བཞག་རྒྱུ་དེ་འདྲ་ཞིག་རེད། ལགས་སོ་ལགས་སོ། དེ་འདྲ་ཡིན་དུས་ད་ཁོང་ད་ལྟ་ཨ་མི་རི་ཀ་ལ་བཞུགས་བཞིན་པ་རེད་བ། ཁོང་དགུང་ལོ་ཡང་དཔེ་མཐོན་པོ་ཕེབས་ཡོད་རེད། དེ་འདྲ་ཡིན་དུས་ན་ནིང་སྤྱིར་བཏང་དེབ་དེ་གྲུབ་དེ་འདྲ་བྱས་ཚར་དུས་ཡང་སྤྱིར་བཏང་གི་ཅིག་སྐུ་མདུན་ལ་ཅིག་བཅར་ཡག་འདོད་པ་དཔེ་ཡོད། ཡིན་ན་ད་ནད་ཡམས་དང་ཅིག་ཕྱོགས་མང་པོ་ཞིག་གི་ཐུབ་ཀྱི་ཡོད་མ་རེད་བ། ད་ལན་མཇལ་འཕྲད་ཡག་པོ་བྱུང་སོང་། ད་ཆེད་དུ་སྐུ་མདུན་ལ་བཅར། ཨ་ནི་བཀའ་ཆོས་ཞུས། ཉི་མ་ཁ་ཤས་སྐུ་མདུན་ལ་བསྡད། ད་གཙོ་བོ་དེ་ཡིན། དེ་ཞོར་ལ་ད་དེ་ཅིག་ཨ་མི་རི་ཀའི་ད་མཚོན་རྟགས་གཙོ་བོ་དེ་ཁོ་རང་རྒྱལ་ས་ཝ་ཤིང་ཏོན་དང་ནིའུ་ཡོག་དེ་ཚོ་ང་ཚོ་ཆུང་ཆུང་ནས་གོ་བསྡད་རྒྱུ་རེད་བ། རེད་རེད། དེ་འདྲའི་དེ་ལ་ཅིག་གཅིག་ཙམ་ཅིག་ལྟ་སྐོར་ཟེར་ན་འདྲ་འདྲ། ང་ཚོ་ད་ཅིག་འཆམ་འཆམ་སྤྲོ་འཆམ་ཡོང་ཡིན། ལགས་སོ། ད་དེ་རིང་གནད་དོན་འགའ་ཤས་ཅིག་ཐོག་ལ་ཁྱེད་དང་གླེང་མོལ་བྱེད་ཡ་ཡིན། སྤྱིར་བཏང་གི་བརྗོད་གཞི་དེ་མང་པོ་ཞེ་པོ་ཅིག་ཡོང་ས་རེད་དེ། དང་པོ་ད་ལྟ་དེ་ཁྱེད་ཀྱིས་2003་ལོ་ལ་བོད་ནང་ལོགས་མ་འོངས་པའི་བོད་ཟེར་ཡ་གི་དེབ་ཅིག་བྲིས་ཅིག་ཁྱེད་ལོ་2་ཙམ་གྱི་བཙོན་ཁང་ནང་བཅུག་ཡིན་ས་རེད་བ་ལ། ལགས་སོ། དེབ་འདི་ད་ལྟ་མཇལ་རྒྱུ་ཡོད་རྒྱུ་རེད་བ། ཨ་ནི་དེབ་འདི་གཙོ་བོ་སྙིང་བསྡུས་དེ་ག་རེ་སྐོར་ལ་རེད། རྒྱ་མི་གིས་དེ་ག་རེ་བྱས་ནས་ཁྱེད་ལ་ནག་ཉེས་གཡོགས་རེད། ད་དེབ་དེ་ཡོད་རེད། ང་ཚོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་སུ་དེ་ནས་ཁོང་རང་རང་གིས་མར་བཀའ་གནང་ནས་བཀའ་དྲུང་ཡིག་ཚང་གིས་པར་སྐྲུན་བྱས་པ་རེད། ལགས་སོ། པར་སྐྲུན་བྱས་ནས་དེའི་སྐབས་སུ་ང་རྫོང་སར་ན་ཡོད་རེད། ད་དེབ་དེ་བཙན་བྱོལ་གྱི་རྒྱ་བལ་འབྲུག་གསུམ་གྱི་གཞུང་འབྲེལ་གྱི་ག་རེ་ཟེར་དགོས་རེད། གཞིས་ཆགས་ལས་ཁུངས་དང་སློབ་གྲྭ་ཚང་མ་ལ་ཁོང་གིས་བཀྲམ་བཞག་ད། ལེ་ལེ་ལེ། དེ་འདྲ་བྱས། ད་ཡིན་ན་པར་སྐྲུན་དེ་བཙན་བྱོལ་བྱས། བཙན་བྱོལ་ནང་བྱས། པར་སྐྲུན་བྱས་ཡང་དེ་ནས་བྱས། བཀྲམ་ཡ་དེ་ཁོང་ཚོ་བྲིས། དེ་འདྲ་ད་བོད་ནང་ལ་པར་སྐྲུན་བྱས་ནས་ལམ་ལྷོང་མ་བྱུང་ནས། བཀྲམ་ཐུབ་ཡོད་རེད། བཀྲམ་ཐུབ་ཡོད་མ་རེད། དེ་ནས་རྒྱ་མི་གིས་བཟུང་ང་བཙོན་ཁང་ནང་བཅུག་རེད་བ། འདི་ནས་བཀྲམ་ཐུབ་ཡོད་རེད་ད། ཡིན་ནའི་བྲིས་སྐབས་སུ་བོད་ནང་ལ་ཡོད་རེད་བ། བྲིས་ཡ་དེ་བོད་ནང་ནས་2003་གི་ལོ་བྲིས་རེད་བ། ལགས་སོ་ལགས་སོ། དེ་འདྲ་རེད། དེ་2003་དང་བཞི་ལྔ་གི་བར་གི་ད་ལོ་2་དེ་ལ་ང་བཙོན་ཁང་ནང་བསྡད་རེད་བ། ལོ་ངོ་3་འདྲ་བོ་རེད་ད། ལོ་ངོ་2་དེ་ལོ་2་རེད། ད་ནང་དོན་དེ་སྤྱིར་བཏང་གི་ཡིན་ན། ག་རེ་ཟེར་དགོས་རེད། དང་པོ་དེ་ངས་བྲིས་ཡ་དེ་དེ་རེད་ད། ཞོགས་དུང་ཟེར་བོད་ནང་ལ་བསམ་བློ་བ་རྩོམ་པ་པོ་ཞིག་ཡོད་རེད་བ། ཞོགས་དུང་གི་ཞོ་ཡི་རྒྱང་འབོད་ལ་དགག་ལན་གྱི་ཚུལ་དུ་བྲིས་རྒྱུ་རེད། མ་གཏོགས་ཐད་ཀར་གཞན་པ་ཅིག་མ་རེད། ཡིན་ན་ཡང་དེའི་ནང་ལ་ག་རེ་བྲིས་པ་རེད་ཟེར་དང་འདི་ད་ནམ་རྒྱུན་ཞོགས་དུང་ལ་དགག་པ་རྒྱབ་མཁན་ཚང་མ་གི་ཆོས་ཀྱི་ཆེ་བ་ལོ་རྒྱུས་རྐྱང་རྐྱང་ཅིག་གི་སྟེང་ནས་ཕར་ལན་རྒྱབ་སྲིད་ཀྱི་རེད་བ་ད། ད་ངས་ག་རེ་རེད་ཟེར་དང་ང་ཚོ་མི་རིགས་ཀྱི་གནས་བབ་དེ་རྗེས་ལུས་ཡིན་པ་བདེན་པ་རེད་ཟེར་ད། རྗེས་ལུས་ཀྱི་རྒྱུ་རྐྱེན་དེ་ཆོས་ལུགས་རྐྱང་པ་མ་རེད་ཟེར། ཆབ་སྲིད་དང་དངོས་ཡོད་ཀྱི་གནས་ཚུལ་གྱི་རྒྱུ་རྐྱེན་གཞན་པ་མང་པོ་ཡོད་རེད། ང་ཚོ་དེ་བཤད་ཕོད་ཀྱི་མི་འདུག་ཆོས་ལུགས་རྐྱང་པ་ཁག་དཀྲི་གི་འདུག་ཟེར། ཆོས་ལུགས་ཀྱི་ལམ་ལུགས་དང་འགྲོ་སྟངས་ཀྱི་ནང་ལ་ནོར་འཁྲུལ་ཡོད་ཀྱི་རེད་ཟེར། ཆོས་ལུགས་ཀྱི་ལྟ་གྲུབ་ལ་ནོར་འཁྲུལ་མི་འདུག་ཟེར། རེད་བ། ལམ་ལུགས་སྲོལ་དང་འགྲོ་སྟངས་ཁ་ཤས་འགྱུར་བ་གཏོང་དགོས་ན་འགྲིག་གི་རེད་ཟེར། ཡིན་ནའང་ང་ཚོ་དེ་ལས་ངོ་གཞན་པ་ཅིག་དེ་ད་རིག་གནས་གསར་བརྗེ་ནས་བཟུང་སྟེ་ད་ཅིག་ཡོད་རེད་བ། དེ་དཔེ་མི་སྲིད་པ་ང་ཚོ་ལ་ད་དེ་འདྲ་ཡོད་རེད་ཟེར། དེ་ཚོ་ཞིབ་ཏུ་བྲིས་ཡོད་རེད། དེ་སྐབས་སུ་བྲིས་དུས་རྒྱབ་ལྗོངས་ལ་བདེན་པ་ར་འཕྲོད་ཟེར་བ་འདྲ་བོ་དེ་འདྲའི་གི་ཅིག་བཙན་བྱོལ་གི་ནང་གི་དེ་གི་ད་སྐབས་དེའི་རིག་གནས་གསར་བརྗེ་ལ་སོགས་སྐབས་སུ་བོད་ནང་ལ་དཀའ་ངལ་དང་ཅིག་དཔེར་ན་ཅིག་ཁོར་ཡུག་དང་མི་ཚང་མ་ལ་ད་བརྡབ་གསིག་ག་འདྲ་བྱུང་བའི་སྐོར་གི་ཡིག་ཆ་མང་པོ་ཞིག་བེད་སྤྱོད་བཏང་ཡོད་རེད། བྱས་ཙང་ད་རྒྱ་ནག་གི་དེ་ཚོ་ཁྲིམས་འགལ་གི་ཡིག་ཆ་ཡིན་པར་ངོས་འཛིན་བྱས། ཨ་ནི་ཁ་བྲལ་རིང་ལུགས་པ་ལ་ངོས་འཛིན་བྱས་པ་རེད་བ། ལགས་སོ་ལགས་སོ། ད་ཁྱེད་འདི་ནས་ཚུར་བཙན་བྱོལ་ལ་ཕེབས། ཨ་ནི་རྫོང་སར་བཤད་གྲྭ་ལ་བཞུགས། དེ་ནས་ཡང་ཅིག་ཐའེ་ཝན་ལ་སྐུ་སྒེར་ཡིག་ཚང་གི་ཆེད་དུ་རྒྱ་ཡིག་སྦྱང་ག་བཏང་གནང་འདུག་བ་ལ། རེད། ཨ་ནི་འདི་ལོ་གསུམ་གི་ནང་ལོགས་ལ་རྒྱ་ཡིག་ཁྱེད་དཔེ་ད་མང་པོ་ཅིག་ཁྱེད་རྒྱ་ཡིག་མཁས་པ་ཆགས་རེད་ཟེར་ཡ་གི་དེ་འདྲ་འདུག་ཨ་ནི་ད་ལྟ་འདི་མ་ཚད་རྒྱ་ཡིག་གི་དེབ་དེ་འདྲ་ཚུར་བོད་ཡིག་ལ་བསྒྱུར་ཐུབ་པ་དེ་འདྲ་བྱུང་འདུག་ལོ་གསུམ་གི་ནང་ལོགས་ལ་མ་གཏོགས་སྔོན་མ་བོད་ལ་རྒྱ་ཡིག་སྦྱངས་པའི་གི་རྨང་གཞི་དེ་ཡོད་མ་རེད་པས། ཡོད་མ་རེད། ད་ང་བཙོན་ཁང་ནང་ན་ཡོད་དུས་ལོ་དང་པོ་དེ་ལ་ཁ་ཁོ་རང་གྲག་ཐུབ་གི་མི་འདུག་ཁྲིན་ཏུའུ་རེད་བ། ཁ་གྲག་ཤེས་གི་མི་འདུག་ད་གཉིས་ཧའོ་ལབ་ཤེས་གི་མ་རེད་ད་ངས། ལགས་སོ་ལགས་སོ། དེ་ནས་ལོ་གཉིས་པ་ལ་སི་ཁྲོན་ཧྭ་དེ་འདྲ་གཅིག་གཅིག་གཉིས་རེད། ད་ཅ་འཐུང་ད་ཁ་ལག་ཟ་ད་ཟེར་ཡ་འདྲ་བོ་དེ་གོ་གི་འདུག་དེ་ནས་རྒྱ་གར་སླེབས་ཡོང་རེད། ད་ཤེས་ཡོང་མ་རེད། ང་རྫོང་སར་བཤད་གྲྭ་ནང་བ་དེ་ང་ཚོ་ད་ལྟ་ཆོས་གྲོགས་ཤིག་གི་སྤེན་པ་ཟེར་བ་ཞིག་ད་ལྟ་ཡོ་རོབ་ལ་འདུག་ཁ་ཉིན་ངེད་གཉིས་ཁ་ཆེ་ཤེས། ཁོང་རྒྱ་ཡིག་ཡག་པོ་ཡོད་རེད། ཁོང་གི་ས་ནས་ང་ཚོ་སྤོ་སྤོ་མོ་དེ་ཚོ་རྫོང་སར་བཤད་གྲྭ་ཅུང་ད་ར་ནས་འགོ་བཙུགས་ཀྱང་ཡིན། ཁོང་ཚོའི་ས་ནས། ཨ་ནི་ང་སྤྱིར་བཏང་གི་ཐའེ་ཝན་ནང་འགྲོ་ཡ་དེ་སྐྱབས་མགོན་རིན་པོ་ཆེ་རང་གཙོ་བོ་གཟིམ་ཆུང་ཆགས་ཀྱི་སྐབས་སུ་རིན་པོ་ཆེ་བཀའ་གནང་། དེ་ནི་སྐྱབས་མགོན་རིན་པོ་ཆེ་གི་མར་ཡིག་ཚང་ལ་བཀའ་གནང་ནས་གོ་སྒྲིག་བྱེད་རྒྱུ་གཙོ་བོ་དེ་རྩ་བ་འདྲ་བོ་དེ་ག་རང་རེད། ལགས་སོ་ལགས་སོ། དེ་ནས་དེ་སྐབས་སུ་ངས་ཐོག་མ་དེ་ལ་ཞུས་ཡིན། ད་ངས་ཡོང་ས་མ་རེད། སྐད་ཡིག་སྦྱང་ལ་ཁོར་ཡུག་ཡོད་རེད། ང་ས་ཆ་འདི་སླེབས་ཚར་དུས་དབྱིན་ཇི་ཅིག་སྦྱང་ན་ཞུས་ཡིན། རྒྱ་ཡིག་སྦྱང་ན་ཡག་པོ་ཡོད་རེད། རྒྱ་མི་རིགས་དེ་ཚོ་ལ་ནང་ཆོས་ངོ་སྤྲོད་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་གསུངས། ད་དེ་དངོས་སུ་དེ་གསུངས་སྐབས་སུ་ད་དེ་སྐུ་ངོ་བཀྲས་བཟང་འདྲ་བོ་དང་མང་པོ་ཡོད་རེད། ད་ཁོང་ཚོས་གསན་དེ་ཅི། དེ་ནས་ང་སོང་ད་ལོ་གསུམ་ལ་དཀའ་ལས་དཔེ་བརྒྱབ་ཡིན། དཀའ་ལས་བརྒྱབ་ཟེར་ན་ང་ཚོ་ལམ་ཁ་ནས་འགྲོ་རྒྱུར་འདུག་རྒྱུར་ཚང་མ་ལ་ཨ་མཆོག་ལ་ཉན་ཡ་གཅིག་པ་འདི་ཆེན་པོ་གཅིག་ཉན་ནས་གཅིག་སྐད་སྐད་ཡིག་གཅིག་ཁོ་ན་ཐོག་ལ་ལོ་གསུམ་སྦྱངས་རེད་བ། རྒྱ་ཡིག་རེད། དེ་ནི་ཁོར་ཡུག་ཡང་ཡག་པོ་རེད་བ། དེ་འདྲ་ཡིན་དུས་དཔེར་ན་དེ་རང་གི་སློབ་ཚན་འདི་ནང་དུ་སྒྲ་འཇུག་ཡོད་པ་དེ་ཚོ་ཡང་སྒྲ་དེ་ཡང་ཚར་ལྔ་བཅུ་དེ་འདྲ་ཉན་དེ་འདྲ་འོ་ཙི་ཅི་ཡིན། ལགས་སོ་ལགས་སོ། དེ་ནི་བཤད་ས་ཁོར་ཡུག་ཡག་པོ་ཡོད་རེད། དེ་འདྲ་བྱས་ནས་ལོ་གསུམ་ལ་རྨང་གཞི་ཡག་པོ་ཆགས་སོང་། དེ་རྗེས་ལ་ད་སོ་སོ་གི་ཆོས་ཚོགས་འདྲ་བོ་ཅིག་བཙུགས། སློབ་མ་འདྲ་བོ་ཅིག་དང་དེ་འདྲའི་གི་ཅིག་བྱས་ནང་ཆོས་བཤད་ཡག་གི་འབད་བརྩོན་བྱས་འོང་དུས་ཉི་མ་རེ་རེ་བཞིན་དུ་གི་འབད་བརྩོན་བྱས་ནས་འོ་ཙི་ཡག་པོ་ཆགས་སོང་། མ་གཏོགས་ད་རྦད་དེ་ལོ་གསུམ་གི་རྦད་དེ་ཁོ་རང་ཚད་གཞི་འདི་འདྲ་ཅིག་སླེབས་སོང་ཟེར་བ་དེ་ད་མི་འདུག་བ། ལགས་སོ་ལགས་སོ། དེ་འདྲ་རེད། ད་ད་ལྟའི་སྐབས་སུ་ཁྱེད་ཀྱིས་རྒྱ་སྐད་ཀྱི་ཐོག་ལ་ཆོས་ཁྲིད་གནང་གི་ཡོད་རེད་བ། སློབ་མ་མང་པོ་ཅིག་ཡོད་རེད། ད་ངས་ཨ་ནི་ད་ལྟ་འདྲ་བོ་ཡིན་ན་དཔེར་ན་ན་ནིང་ཏོག་དབྱིབས་ནད་དུག་སྐབས་ནས་ཀུན་བཟང་བླ་མའི་ཞལ་ལུང་ཚར་གཅིག་ལོ་གསུམ་གི་རིང་ལ་ཁྲིད་ཡིན། དབུ་མ་བཞི་བརྒྱ་པ་འདྲ་སྤྱོད་འཇུག་འདྲ་ད་དབུ་མ་འཇུག་པ་འདྲ་རེད་བ། ད་ལྟ་ངས་དབུ་མ་འཇུག་པ་ཞིག་བཤད་བཞིན་པ་ཡིན། འཇུག་པ་བཤད་ཚར་ཡིན་ཟེར་གི་ད་ག་རེ་ཡིན་ན་ད་དེ་འདྲ་ཞིག་རེད། ད་ལྟ་སྤྱོད་འཇུག་ཞིག་ཁྲིད་བཞིན་པ་ཡིན། དེ་རེད། སློབ་མ་ཚང་མ་རྒྱ་མི་རེད། སློབ་མ་ཚང་མ་མང་ཆེ་བ་རྒྱ་མི་རེད། ད་བོད་པ་གཅིག་གཉིས་རེད། ད་ལྟ་བོད་ནང་གི་ད་ཟེར་དགོས་རེད་བ། དེ་འདྲའི་རྒྱ་ཡིག་ཡག་པོ་ཡོང་མཁན་གཅིག་གཉིས་རེ་མཉམ་ཞུགས་བྱེད་ཀྱིན་འདུག་ལགས་སོ། དེ་སྐུ་སྒེར་ཡིག་ཚང་གོང་ས་སྐྱབས་མགོན་ཆེན་པོ་མཆོག་རེད། ཨ་ནི་སྐུ་སྒེར་ཡིག་ཚང་གི་དགོངས་པ་ནང་བཞིན་གྱི་ཁྱེད་ཕ་གི་ལ་ཕེབས། ཅིག་དམིགས་ཡུལ་མཐར་ཐུག་གི་དམིགས་ཡུལ་ཅིག་ཡོད་རེད་བ་ལ། རེད། དེ་འགྲུབ་སོང་བསམ་བསམ་འདྲ་བོ་ཅིག་འདུག་གས། ད་དམིགས་ཡུལ་འགྲུབ་སོང་ཟེར་ན་ད་ཁག་པོ་རེད། ཡིན་ན་ང་རང་ཚོ་དྲང་མོ་བཤད་ན་ད་ང་སྔ་མོ་འདྲ་བོ་ཡིན་ན་སྤྱིར་བཏང་གི་ཁོ་རང་རབ་བྱུང་རེད་བ། རྗེས་སུ་ཡང་ད་འདི་འདྲའི་འདྲ་བོ་ཅིག་ཁོ་རང་ཅིག་ཡང་ཅིག་ལུས་རྟེན་ཡ་མ་འདྲ་བོ་ཅིག་འགྱུར་བ་འགྲོ་རེད་བ། ད་མི་ཚེ་ཡིན་ན་ད་མར་ཅིག་སོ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 ་མི་སྐྱ་རང་བྱས། དེ་ནས་ཅིག་ལས་ཀ་འདྲ་བོ་བྱས། ང་ཚོ་ད་ནམ་རྒྱུན་ནང་བཞིན་བྱས་ནས་འཚོ་བ་སྐྱེལ་ན་ཡག་པོ་ཡོད་རེད་བསམ་མཁན་ཡང་ཡོད་རེད། བཤད་མཁན་ཡང་ཡོད་རེད། ད་ཡིན་ན་ང་རང་འདྲ་བོ་ཡིན་ན་གཅིག་ན་རྩ་བའི་བླ་མ་རྣམ་པ་དེ་འདྲ་བོ་ཡིན་ན་ང་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་དང་ག་དུས་ཡིན་ན་ཐུགས་བརྩེ་བ་ཆེན་པོ་གི་ད་ཁྱེད་རང་གི་ཡིན་གཅིག་མིན་གཅིག་གི་ཅིག་འདི་འདྲའི་ཅིག་མུ་མཐུད་ནས་ཅིག་ནང་ཆོས་འཆད་སྤེལ་ལ་སོགས་པ་ད་དེའི་ཕྱོགས་དེ་ལ་ལས་ཀ་ཤུགས་རྒྱབ་དགོས་རེད་གསུངས་འདུག་རྗེས་སུ་ང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུ་བའི་སྐབས་སུ་ཡང་ཁོང་གིས་ཡང་དངོས་སུ་ད་དེའི་སྐོར་ལ་བཀའ་སློབ་ཞིབ་ཅིང་རྒྱས་པ་ང་ཚོ་གསུངས་གནང་། ད་ཡིན་ན་དེ་ཚོ་ཞུ་དགོས་ཡ་མི་འདུག་རེད་བ། དེ་ཡིན་ན་ད་ང་རང་གི་དངོས་ཡོད་གནས་ཚུལ་གྱི་ཆ་ནས་བསམ་བློ་བཏང་བ་ཡིན་ན་ང་ཨོ་སི་ཁྲུ་ལི་ཡ་སླེབས་དུས་ངས་བསམ་བློ་བཏང་ཡིན། ད་ངས་དབྱིན་ཇི་ལ་ཤུགས་རྒྱབ་ཏུ་དགོས་རེད་དེ། ཡིན་ན་ད་དཀའ་ལས་རྒྱབ་ཚར་རྒྱུ་དེ་རྒྱ་ཡིག་རེད་བ། ད་དེའི་སྟེང་ལ་མུ་མཐུད་ནས་མ་སོང་ན་ཡང་བརྗེད་ན་དེ་ང་ཚོ་ཡིན་ན་དྲེད་མོང་གི་ཤི་བ་བརྐོ་བ་ཟེར་ཕ་ཡི་གཏམ་དཔེ་བྱས་པ་དེ་འདྲ་བ་ཆགས་འགྲོ་འདུག་མི་ཚེ་ཟེར་བ་དེ་ཐུང་ཐུང་རེད་བ། དེ་འདྲ་ཡིན་ཙང་བསམ་ནས་ད་ང་རང་ཚོ་གང་སྦྱངས་ བཞག་པ་རྒྱ་ཡིག་དེ་དང་གང་སྦྱངས་བཞག་པ་ནང་ཆོས་ཅིག་ཤེས་ཚད་དེ་དང་ཅིག་ཡོད་རྒྱུ་དེ་ཁོ་བེད་སྤྱོད་ཅིག་ཐུབ་ཡ་དེ་ང་རང་དམིགས་ཡུལ་འདྲ་བོ་དེ་ཡིན། ལགས་སོ། འདི་འདྲ་འདྲ་བོ་བྱས་ནས་ཁོང་ཚོ་ལ་ད་དེ་བྱེད་ཀྱི་ཡོད་རེད་ལ། ད་ལྟ་ཁྱེད་ཀྱིས་གསུངས་ན་སོང་ད་ལྟ་ཁྱེད་ད་ལྟ་སྔགས་པ་ཟེར་ན་འགྲིག་གི་ཡོད་རེད་པས། ད་འགྲིག་གི་མེད་འགྲོ། སྔགས་ཕྱི་འདྲ་བོ་ཅིག་གོ་འདོད་ཡོད་རེད། ལགས་སོ། ད་ལྟ་འདི་ཅི་ད་དེང་དུས་ཀྱི་སྤྱི་ཚོགས་ཟེར་དགོས་རེད། དུས་རབས་21་པ་འདི་ནང་ལོགས་ལ་ཅི་བོད་པའི་གི་ནང་ཆོས་ཀྱི་སློབ་སྦྱོང་ཚད་མཐོ་པོ་ཡོད་མཁན། ལགས་སོ། ཨ་ནི་ད་ཅི་དགེ་བཤེས་ཡིན་ན་རེད། ཨ་ནི་ད་ལྟ་ཅི་རིན་པོ་ཆེ་ཡིན་ན་རེད། དེ་འདྲ་མང་པོ་ཅིག་ཡང་སྐྱ་སར་བབས་གནང་གི་འདུག་བ། རེད་རེད་རེད། དེ་གི་ཅི་རྒྱུ་རྐྱེན་འདྲ་བོ་དེ་ག་རེ་ཡིན་ན། ཅི་དགོན་པ་གི་ལམ་ལུགས་ཟེར་ན་རེད། ཅི་མ་འགྲིག་འདྲ་བོ་ཅིག་བསྟན་གི་ཡོད་རེད་པས། ཡང་ཅི་དུས་དང་འགྱུར་བ་ལ་བརྟེན་བྱས་ནས་དེ་ལ་ཡང་ཅི་ལྡོག་ཐབས་མེད་པའི་གི་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད། ཁྱེད་ཀྱིས་དེ་ལ་གཟིགས་ཚུལ་ག་འདྲ་འདུག། ད་ཚང་མ་ཡོད་ས་རེད། ཚང་མ་ཡོད་ས་རེད། ད་ང་འདྲ་བོ་ཡིན་ན་དགོན་པ་གི་སློབ་གསོ་གི་མ་འགྲིག་ནི་དེ་འདྲ་ཅིག་གང་ཡང་མ་རེད། ད་དངོས་ཡོད་གནས་ཚུལ་གི་ཐོག་ནས་དེང་སང་གྲྭ་པ་མང་པོ་ཞིག་ཡང་སྤྱིར་བཏང་གི་གྲྭ་པ་དེ་འདྲ་ནི་དེ་འདྲའི་གནས་ཚུལ་ཡོད་ས་རེད། གང་ཟེར་ན་དགོན་པའི་ནང་ལ་ནི་སློབ་གསོ་དེ་ཁོ་རང་དཔེ་དེ་དང་པོ་ནས་དཔེ་གུ་དོག་པོ་དེ་འདྲ་བྱས་ནས་དཔེ་དེ་ཁོ་རང་དེ་འདྲ་བྱས། དེ་ནས་ཕྱི་ལོགས་ཀྱི་འཇིག་རྟེན་དེ་རྦད་དེ་མ་འདྲ་བ་ཞིག་ཡིན་དུས། དེ་ནས་སོ་སོ་བསམ་ངོ་འདྲ་བོ་ཅིག་ཙམ་ཕར་ཅིག་བལྟ་འོང་དུས་དེ་གཉིས་བར་ལ་ཧེ་བག་ཆེན་པོ་ཞིག་ཡོད་དུས། ད་དེའི་སྟེང་ནས་ཁོ་ཅིག་དེ་རང་བཞིན་གྱི་ཅིག་དེ་གཉིས་ཀྱི་བར་ལ་ཅིག་སྙོམས་སྒྲིག་བྱེད་མ་ཐུབ་པའི་དཀའ་ངལ་ཅིག་ཡོད་ས་རེད། ལགས་ལགས། ཅིག་ཆུང་ཆུང་སྐབས་ནས་ད་རང་བཞིན་གྱི་ཕྱོགས་གཉིས་ཀ་ལ་ཅིག་དོ་མཉམ་འདྲ་བོ་ཅིག་སློབ་གསོ་གི་འགྲོ་སྟངས་ཅིག་ཡོད་ན་ཡང་དེ་ཕུགས་རྒྱང་རིང་པོ་ཡོད་ས་རེད། སྤྱིར་བཏང་གི་ད་དེ་ཡོད་ས་རེད། ད་དེའི་སྐོར་ལ་ང་བསམ་བློ་ཡང་མང་པོ་འཁོར་མྱོང་རེད་བ། ཡིན་ན་ད་ལྟ་རང་ང་གཉིས་དུས་ཚོད་ཀྱི་ནང་ཡོང་མ་རེད་བ། དེ་ཡིན་ན་ཡང་ད་ཡང་ཕྱོགས་གཅིག་ནས་ད་ཅིག་ཡང་མང་པོ་ཞིག་ལ་ནི་ཡང་ཁོ་དུག་ལོག་དེ་ག་འདྲ་ཡིན་མིན་ལ་མ་ལྟོས་པར་ཡང་སོ་སོ་གི་ལས་ཀ་དེ་མུ་མཐུད་ནས་བྱེད་པ་ལ་ཡང་ཁོར་ཡུག་ལ་བསྟུན་ནས་འགྲོ་བ་ལ་ཡང་མཐའ་གཅིག་ཏུ་ཡང་དེ་གི་སྲོལ་རྒྱུན་གྱི་དགོན་པའི་སློབ་གསོ་གི་འགྲོ་སྟངས་ནང་བཞིན་མ་བྱས་པ་ཡིན་ན་ལས་ཀ་ལ་སྟབས་བདེ་ཡ་དང་ལས་ཀ་ཡག་པོ་བྱེད་ཡ་དང་ནུས་པ་ཡག་པོ་ཐོན་ཡ་དེ་འདྲ་ཡང་ཡོང་གི་ཡོད་ས་རེད་ལ། ད་དེ་འདྲ་ཡིན་དུས་དེ་ཅི་རིགས་ཡོད་ཀྱི་རང་ཁ་ཤས་ཀྱི་སྤྱིར་བཏང་གི་ཅིག་གྲྭ་པ་ལོག་ཚར་དུས་ཡང་ཅིག་ནང་ཆོས་ལ་ཁ་བཏང་ཡ་འདྲ་བོ་དང་རྦད་དེ་ཞེ་པོ་ཅིག་དེ་གི་ཁོ་རང་གི་སྐྱོན་ཞེ་པོ་ཅིག་མཐོང་བཞག་པ་ཡིན་མདོག་མདོག་བཤད་མཁན་ཡང་འདུག་བ། ད་དེ་སོ་སོ་སྒེར་གྱི་འདྲ་མི་འདྲའི་གནས་སྟངས་ཡིན་ས་རེད། ལགས་སོ། ཨ་ནི་ད་ལྟ་གྲྭ་པ་ལོག་པ་ཡིན་ན་ཨ་ནི་འདི་གི་ཅི་སོ་སོ་སྒེར་གྱི་ངོས་ནས་ཟེར་དགོས་རེད། དེ་ལས་གནོང་འགྱོད་འདྲ་པོ་དེ་འདྲ་སྐྱེ་དགོས་ཡ་ཡོད་རེད་པས། ད་དེ་ག་རེ་ཟེར་དགོས་རེད། ཅི་དུས་དང་དགོས་དབང་ལ་བརྟེན་ནས་དེ་འདྲ་འདྲ་པོ་ཅིག་ཆགས་ཀྱི་ཡོད་ཀྱི་རེད། ཨ་ནི་ད་ལྟ་ཅི་དགོན་པ་ནང་གི་ཡང་ཅི་འགྲོ་ལུགས་འགྲོ་སྟངས་རེད། དེ་འདྲ་དང་མ་འགྲིག་དེ་དུས་ད་ཅིག་གྲྭ་པ་བྱེད་དུས་སྐབས་སུ་མི་ཚེ་གང་ཚ་གྲྭ་པ་བྱས་ཡོད་རེད། ཨ་ནི་ད་འདི་གི་ཆེད་ལས་ཀྱི་གྲྭ་པ་འདྲ་པོ་ཅིག་རེད་བ། ཨ་ནི་མི་སྐྱ་གི་སྡེ་ནང་ལ་ཞུགས་ཡོང་དུས་ཡང་ཅིག་འཚོ་བ་གསར་པ་འདྲ་པོ་སྐྱེལ་དགོས་དུས་ཅིག་ཕར་མ་ལས་ཚུར་མ་ལས་དེ་འདྲའི་གི་ཡང་ཅིག་དཀའ་ངལ་འདྲ་པོ་ཅིག་ཁྱེད་ཀྱིས་གཟིགས་ཀྱི་ཡོད་ན་མེད་ན། ད་ཅིག་འགའ་ཤས་ཅིག་ད་དམིགས་བསལ་རེད་འདོད་ཡོད་རེད། ད་ཅིག་སོ་སོ་གི་ཡོན་ཏན་དང་དེ་ཚོ་རང་གི་དཔེ་དེ་ཅིག་ཞིབ་བྱས་ཡོད་དེ། ཡང་ཅིག་སྤྱི་ཡོངས་ཀྱི་གྲྭ་པ་དེ་འདྲ་བཤད་ཀྱི་ཡོད། ད་ཅིག་དགེ་ལུགས་ཀྱི་ཡིན་ན་རེད། གཞན་པ་ག་རེ་ཡིན་པ་ཡིན་ནའི་རེད། ཅིག་མི་ཚེ་མང་པོ་ཅིག་ཕ་གི་ལ་སྐྱེལ། ཨ་ནི་གཞུག་གཞུག་ལ་དེ་ནས་ཡང་ཅིག་མི་སྐྱ་ཆགས་འགྲོ་ཡ་དེ་གི་བསྟན་པ་ལ་གནོད་ཡ་འདྲ་པོ་དང་། སོ་སོ་ངོས་ནས་གི་མི་ཚེ་གི་འགྲོ་སྟངས་དེ་ཕར་མ་ལས་ཚུར་མ་ལས་དེ་འདྲའི་གི་ཅིག་ཁྱེད་ཀྱིས་གཟིགས་ཀྱི་ཡོད་ན་མེད་ན་དེ་ཐོག་ལ། སྤྱིར་བཏང་དེ་བརྗོད་གཞི་དཔེ་རྩ་ཆེན་པོ་ཞིག་རེད་འདུག། དཔེར་ན་ཉེ་ཆར་ང་ཚོ་འབྲུག་གི་གྲོགས་པོ་བླ་མ་རིན་པོ་ཆེ་ཅིག་ཡོད། ཁོང་དགོན་པ་ལ་འབྲུག་ཆེན་པོ་དེ་ཚོ་སྲོལ་རྒྱུན་གྱི་དེ་ཚོ་ལ་སྤྱིར་བཏང་གི་སྲིད་སྐྱོང་གི་རྒྱབ་སྐྱོར་བྱེད་དགོས་ས་རེད་བ། ཆེན་པོ་བཟོ་ས་ཡིན་ན་གཅིག་བཙུགས་ཡིན། གང་ཟེར་ན་དེ་ནང་ལ་གྲྭ་ཆུང་མང་པོ་ཡོད་པ་དེ་དེ་ལབ་བཞག་ན། གལ་ཏེ་མ་འོངས་པ་ན་གྲྭ་པ་མ་འོངས་ན་སོ་སོ་ལ་ལག་ཤེས་ཅིག་ཏོག་ཙམ་ཅིག་འབྱར་དེ་ཡོད་རེད་བ། ཕན་ཐོགས་གི་འདུག་ཟེར། དགོན་པ་སྤྱིར་བཏང་དེ་སྤྱིར་བཏང་གི་ཡིན་ན་གྲྭ་པ་མ་ལོག་པ་འབད་བརྩོན་བྱེད་དགོས་རེད། དེ་ཡིན་ན་ཡང་ད་དེ་ཚང་མ་དེ་ཡོང་གི་མ་རེད་བ། དེ་འདྲ་ཡིན་མ་མཐའ་ཡང་དེང་སང་ད་མང་ཆེ་བ་ཡོད་ས་རེད། དགོན་པ་གི་ཆུང་ཆུང་སྐབས་ནས་སྐད་ཡིག་གཉིས་པ་དབྱིན་ཇི་ལ་སོགས་པ་སློབ་ཚན་དང་དེ་ཚོ་ཡར་ཅིག་འགྲོ་ཡ་བྱེད། དེ་འདྲའི་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་འདུག། མ་གཏོགས་ཁྱེད་རང་ཟེར་བ་ནང་བཞིན་རེད། དང་པོ་ད་གི་རང་ཅིག་དགོན་པ་རང་གི་ཉམས་མྱོང་མ་གཏོགས་གང་ཡང་མེད་ཅིག་དེ་ནས་སྤྱི་ཚོགས་ནང་ཐོན་ད་དེ་དཀའ་ངལ་འཕྲད་ཀྱི་ཡོད་པ་ད་དངོས་ཡོད་གནས་ཚུལ་རེད་ཤག། མང་པོ་ཞིག་ལ་དཀའ་ངལ་ཡོད་རེད་ད། ཡིན་ན་ཡང་ཕྱོགས་གཅིག་ནས་ང་རང་གི་དེ་སྡིངས་ཆ་འདི་བརྒྱུད་ནས་དེ་བཤད་བསམ་སོང་། ཡང་ཅིག་ང་ཚོ་གི་ཁྱད་པར་དུ་དེ་དགེ་ལུགས་པ་ལ་སྤྱིར་བཏང་ཏོག་ཙམ་མང་ཡོད་ས་རེད། གང་རེད་ཟེར་ན། དགེ་ལུགས་པ་ཟེར་ད་ཆོས་བརྒྱུད་ཀྱི་མིང་མཚན་སྨོས་ན་སྤྱིར་བཏང་འགྲིག་ཡོད་མེད་མི་ཤེས་ད་རེད་བ། ད་ང་རང་ད་དཔེར་ན། ཤེས་ཡོན་ཚད་གཞི་མཐོན་པོ་ཞིག་ད་ལོ་20་ཡར་མར་སྦྱངས་བཞག་པ། 10་ཡན་པར་སྦྱངས་བཞག་པ་ཅིག་ཡོད་རེད་བ། ད་གྲྭ་པ་ལོག་ཚར་དུས་ཁྱོན་ནས་བེད་སྤྱོད་མེད་པ་འདྲ་བོ་ཅིག་བསམ་བློ་དེ་དེ་སློབ་གསོ་དང་འབྲེལ་བ་འདུག་ལ། སྒེར་གྱི་ལྟ་ཚུལ་གྱི་ཐོག་ན་ད་ང་བེད་སྤྱོད་གང་ཡོད་མ་རེད་བསམ་ནས་བས་དེ་དེ་ནི་གང་ངན་གང་སྡུག་འདྲ་བོ་ཅིག་བྱེད་ཡ་དང་ཅིག་ཆང་འཐུང་ཨ་རག་འཐུང་དེ་འདྲ་བྱེད་ཡ་ཡོད་རེད། ད་དེ་མ་བྱེད་པ་ཡིན་ན་ཡང་རྦད་དེ་ཁོ་རང་སོ་སོ་གི་ཤེས་ཡོན་དེ་ཁོ་སྡོམ་པ་དང་མཉམ་དུ་འགྲོ་ཚར་རྒྱུ་འདྲ་བོ་ཅིག་བསམ་བློ་བཏང་འདུག་བ། དེ་མ་རེད་བསམ་གི་འདུག་ད་ངས། དེ་ཁྱོན་ནས་མ་རེད་བསམ་གི་འདུག། གང་རེད་ཟེར་ན་དེང་སང་དབྱིན་ཇི་དང་ཕྱི་རྒྱལ་དེ་ཚོ་ད་རྡ་རམ་ས་ལ་དང་དཔེ་མཛོད་དེ་ཚོ་ནང་ཡོང་ནས་ཟླ་བ་གཉིས་གསུམ་རེ་ཟབ་སྦྱོང་སྤྲད་ནས་སྤྱོད་འཇུག་ཚར་སྦྱངས་ནས་ཨོ་ནང་བསྟན་གྱི་ཅིག་ཅིག་ཅིག་རིག་རིག་བཏང་སོང་ཟེར་ནས་ཞེ་ཕར་སློབ་གསོ་སྤྲད་མཁན་ཆགས་བསྡད་ཡོད་རེད། ནུབ་ཕྱོགས་ལུང་པ་ཁྱེད་རང་ཚོ་ཧ་གོ་རྒྱུ་རེད། དབྱིན་ཇི་དེ་འདྲ་བོད་སྐད་དེ་ཙམ་ཤེས་མཁན་གྱི་ཁོང་ཚོ་ཕར་ནང་ཆོས་བཤད་ནས་དེ་འདྲའི་ཞེ་པོ་ཤུགས་ཆེན་པོ་བཤད། སློབ་མ་མང་པོ་འདོན་མཁན་དེ་ཚོ་ཡང་གདན་ས་གྲྭ་ས་དེ་ཚོ་ཡོང་ནས་ཟླ་བ་ཁ་ཤས་དང་ལོ་ཁ་ཤས་དང་དེ་འདྲའི་ལ་སློབ་སྦྱོང་བྱེད་དུ་འཇུག་དེ་ཚོ་རེད། ད་ང་རང་ཚོ་ལ་དེ་འདྲའི་ཅིག་སྦྱངས་ཚར་དུས་དེ་དང་ལ་ད་སྐད་ཡིག་གི་ཅིག་རམ་འདེགས་ཅིག་དགོས་རེད་མ་གཏོགས། མ་མཐའ་ཡང་སོ་སོ་གྲྭ་པ་ལོག་ཚར་ནའང་སོ་སོ་གང་སྦྱངས་ཚར་བ་དེ་ཚང་མ་དེ་དགེ་བཤེས་མཁན་པོ་གི་གནས་རིམ་ཡིན་དགོས་ཀྱི་མི་འདུག་ད། ལགས་སོ་ལགས་སོ། གང་སྦྱངས་ཚར་བ་དེ་ཁོ་རང་ཅིག་ཤེས་ཡོན་ཅིག་ལ་ངོས་འཛིན་བྱས་པ་ཡིན་ན་སོ་སོ་མི་ཚེའི་ནང་ལ་དེ་ཡང་བསྐྱར་མུ་མཐུད་ནས་བེད་སྤྱོད་བཏང་ཐུབ་ཡ་ཅིག་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ད་འདི་དང་འབྲེལ་བའི་ཐོག་ལ་ཡང་ཅིག་སེར་མོ་བ་སྡེའི་ཁོངས་ནས་ཡིན་ན་རེད། ཨ་ནི་ད་ལྟ་འདི་བོད་པའི་གི་སློབ་གྲྭ་དཔེར་ན་ཏཱ་ལའི་བླ་མ་ཨིན་སི་ཊི་ཊུ་ཊི་ཟེར་གི་ཏཱ་ལའི་བླ་མའི་ཆེས་མཐོའི་སློབ་གྲྭ་ད་ལྟ་འདི་སྦེང་ལོར་ཡོད་པའི་དེ་ལ་སོགས་པ་ལ་རྒྱ་ཡིག་གི་ཐོག་ལ་ཅིག་དོ་སྣང་ཤུགས་ཆེན་པོ་སྤྲད་ཡ་གི་དེ་འདྲའི་གི་བར་སྐབས་དུས་ཚོད་ཅིག་ཤར་སོང་། ལགས་སོ། ཨ་ནི་ཁྱེད་རྒྱ་ཐའེ་ཝན་ལ་ཕྱིན་བྱས་ནས་ད་ཁྱེད་ནང་བཞིན་ཡང་ཅིག་དཔེ་མཚོན་དེ་འདྲའི་དཀོན་པོ་དེ་འདྲ་ཡིན་གྱི་རེད། ད་ཅིག་བྱང་ཆུབ་པ་དེ་འདྲ་ཆགས་མཁན་དེ་རེད། དེ་བྱས་ཡོང་དུས། རྒྱ་ཡིག་ཐོག་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཤུགས་རྒྱག་ནས་ཨ་ནི་ཅིག་རྒྱ་མི་ལ་ད་ཅིག་འབྲེལ་བ་ཡར་བཏང་ཐུབ་ཡ་དང་ཨ་ནི་རྒྱ་རིགས་དེ་ཚོ་ཚུར་ཅིག་བོད་པའི་གི་རྩ་དོན་ལ་ཁ་ཕྱོགས་བསྒྱུར་ཐུབ་ཡ་གི་དེ་འདྲའི་གི་ནུས་པ་འདྲ་བོ་ཅིག་གཟིགས་ཀྱི་འདུག་པས། ཁྱེད་ཀྱི་ཉམས་མྱོང་ག་འདྲ་བྱུང་སོང་སྟེ། ད་ངའི་ཉམས་མྱོང་བསམ་བློ་བཏང་བ་ཡིན་ན་དེ་ཕྱོགས་གཉིས་ཕྱེ་དགོས་རེད་བསམ་གྱི་འདུག་དཔེར་ན་ཏཱ་ལའི་བླ་མ་མཐོ་སློབ་འདྲ་བོ་ཡིན་ན་ད་དངོས་སུ་ཐད་ཀར་ཅིག་ཆབ་སྲིད་རང་གི་ཐོག་ནས་འབྲེལ་བ་བྱེད་དགོས་ཀྱི་རེད་བསམ་གྱི་འདུག་ད་དེ་སློབ་ཕྲུག་དེ་ཚོ་སྦྱངས་སོང་ན་རེད་བ། ཡིན་ན་ང་ཚོ་འདྲ་བོ་ཅིག་ཡིན་ན་དང་པོ་དམིགས་ཡུལ་ནས་ད་ལྟའི་བར་དུ་ཅིག་ཆོས་དང་རིག་གཞུང་རང་གི་ཐོག་ནས་འབྲེལ་བ་འཛིན་རྒྱུ་དེ་རེད། ད་དམིགས་ཡུལ་གྱི་མཐར་ཐུག་དེ་ལ་ད་སྤྱིར་བཏང་གི་ཚང་མ་དེ་བོད་ཀྱི་ཆོས་དང་རིག་གཞུང་རྩ་དོན་ལ་འབྲེལ་བ་ཡོད་རེད་བ། ད་ཡིན་ན་སྤྱིར་བཏང་གི་ཆ་ནས་ན་ང་ཚོ་ཁོ་རང་ཆོས་དང་རིག་གཞུང་རང་གི་ཐོག་ནས་ཕར་ད་འབྲེལ་བ་འཛིན་གྱི་ཡོད་རེད། དེ་འབྲེལ་བ་ཅིག་ཟིན་ན། ཐད་ཀར་བསམ་བློ་བཏང་ན་ངའི་སློབ་མ་ཆགས་སོང་བ་འདྲ་བོ། ང་ལ་ཁེ་བཟང་ཅིག་ཐོབ་སོང་བ་འདྲ་བོ། ནང་པ་ཆགས་སོང་བ་འདྲ་བོ་རེད། ད་དོན་གྱི་དེ་བརྒྱུད་ནས་བོད་ཀྱི་ཆོས་དང་རིག་གཞུང་མི་རིགས་དང་བཅས་པ་ལ་ཅིག་སེམས་ཐག་ཉེ་བ་ཞིག་དང་གྲོགས་པོ་ཞིག་ཆགས་འོང་གི་འདུག་བ། རྡོག་རྡོག་ང་ཚོ་ཁ་སྐད་བཤད་ན། དེ་གི་ང་ཚོ་ལ་ཁེ་བཟང་དཔེ་ཆེན་པོ་འདུག་བསམ་འདུག་དེ་ནི་རང་བཞིན་གྱི་དེ་བརྒྱུད་ནས་ཅིག་བོད་པ་དང་ཁ་ཤས་ཅིག་མཐོང་ན་ཨོ་ང་ནང་པའི་བོད་ཀྱི་ནང་པ་དེ་གི་དེ་藏传佛教信徒ཟེར་ཡོང་དེ་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་ཞིག་ཡིན་ལབ་ཚར་དུས་ང་ཚོ་མི་ཞིག་བོད་པ་ཅིག་མཐོང་བ་ཡིན་ན་བོད་པའི་ཅིག་ཁ་ལག་ཅིག་ཡིན་ན་འདྲ་འདྲ་ཐོན་རྫས་ཅིག་ཡིན་ན་འདྲ་ཚང་མ་ལ་རང་བཞིན་གྱི་དགའ་མོས་བྱེད་ཀྱི་འདུག་བ། དེ་བྱེད་ཡོང་དུས་ང་ཚོ་ཁྱོན་ཡོངས་ལ་ཕན་ཐོགས་ཅིག་ཡོད་རེད། ད་དེ་ཕན་ཐོགས་ཡོད་ངོས་མང་པོ་ཞིག་གི་ཐོག་ནས་ཕན་ཐོགས་འདུག་ད་དེང་སང་རྒྱ་མི་གི་གསར་འགྱུར་གཅིག་ཐོན་ཡ་དེ་རྒྱ་ནག་ནང་ལོགས་ལ་གཞོན་སྐྱེས་མང་པོ་ཞེ་པོ་ཅིག་ལས་མེད་གཞོན་སྐྱེས་མང་པོ་ཞེ་པོ་དེ་འདྲ་ཅིག་ཨ་ནི་ཅིག་ནང་པའི་གི་ལྷ་ཁང་ནང་ལོགས་ལ་ཨ་ནི་ཅིག་གསོལ་བ་སྨོན་འདེབས་བྱེད་གར་འགྲོ་གི་ཡོད་རེད་ཟེར་གི་རྒྱ་ནག་གཞུང་འབྲེལ་གྱི་བརྒྱུད་ལམ་དང་ཨ་ནི་ང་ཚོའི་བརྒྱུད་ལམ་ནང་མང་པོ་ཞིག་མཐོང་ཡོང་གི་འདུག་འདུག་འདུག་དེ་ག་ཅིག་རྒྱ་ནག་ནང་ལོགས་ལ་ཅིག་ནང་ཆོས་ཐོག་ལ་གཏིང་ཟབ་ལོས་འདྲ་བོ་ཅིག་ཡོད་རེད། ད་དེ་ཡང་ཅིག་གནས་ཚུལ་གསར་པ་འདྲ་བོ་ཅིག་རེད་པས། ཁོ་རང་ཚོ་གི་ཡང་ཅིག་ཁ་ཕྱོགས་ཟེར་ན་རེད། ཨ་ནི་དེ་དང་མཉམ་དུ་ལ་ཁྱེད་ཀྱིས་ཡང་ཅིག་ཆོས་འབྲེལ་གྱི་སྐབས་སུ་བོད་དང་རྒྱ་ནག་ནང་ལོགས་ལ་ཕར་སྙོབ་ཐུབ་པ་དེ་འདྲ་གི་ཡོང་གི་ཡོད་རེད། ཁྱེད་དྲ་ཐོག་ལ་མང་པོ་ཅིག་གནང་གི་འདུག་ད་ང་འདྲ་བོ་ཡིན་ན་གཙོ་བོ་དེ་བོད་དང་རྒྱ་ནག་ལ་དཔེ་སྙོབ་ཀྱི་ཡོད་རེད། གང་རེད་ཟེར་ན་ངས་ད་ལྟ་བཤད་པ་ལྟར་དུ་དམིགས་ཡུལ་དེ་ང་ཚོ་གི་ད་ང་བསམ་བློ་གཏང་གི་ཡོད། མཚམས་མཚམས་ལ་ད་ཅིག་ང་ཚོ་གི་ཅིག་ཆབ་སྲིད་བཤད་ན་རང་བཙན་དབུ་མ་ཅིག་ཟེར་ཟེར་ལམ་ལུགས་ད་ཅིག་ལྟ་གྲུབ་མང་པོ་ཡོད་རེད་བ། ད་ང་འདྲ་བོ་ཡིན་ན་གཙོ་བོ་དེ་ང་ཚོ་གི་ཅིག་ད་ལྟའི་ཆ་ལ་ང་རང་གི་བྱེད་ཐུབ་པ་དེ། ཅིག་ཆོས་དང་རིག་གཞུང་དང་འབྲེལ་བའི་ལས་ཀ་བཏང་བ་ཞིག་གི་དེ་ཞབས་འདེགས་ཆགས་ཀྱི་ཡོད་ན་དེ་མེད་ན་དེ་རེད་བསམ་ཡ་ང་དེ་བསམ་བློ་ཅིག་ཡོད། གཞན་པ་དེ་ཚོ་ཁོ་རང་རང་བཞིན་གྱི་རེད། དེ་ང་ལ་ཅིག་དགག་སྒྲུབ་གང་ཡང་མེད་ཟེར་བ། དེ་འདྲ་ཡིན་དུས་དེ་བོད་ནང་ལ་སྙོབ་དགོས་ཀྱི་ཡོད་ན་ཐབས་ལམ་སྐྱིད་པོ་ཅིག་དགོས་ཀྱི་འདུག་དེ་འདྲ་ཡིན་དུས་ངའི་བོད་སྐད་ཀྱི་རྩོམ་ཡིག་ཡིན་ན་རེད། སྐད་ཆ་ཡིན་ན་འདྲ་ཁ་ལྟ་ས་གཙོ་བོ་དེ་བོད་ནང་བྱེད་ཀྱི་ཡོད། ཉེ་ཆར་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་ངའི་དཔོན་གཡོག་དེ་སྐོར་གྱི་གླེང་མོལ་རྒྱས་པ་ཅིག་བོད་སྐད་ཐོག་ནས་ཡོད་རེད། འདི་ནང་ལ་ངས་རིན་པོ་ཆེ་ལ་ང་རང་བསམ་ཚུལ་ཡང་དེ་བརྒྱུད་ནས་ང་ཚོ་མང་པོ་ཅིག་ཁ་བརྡ་བྱས་ཡོད། དེ་འདྲ་ཡིན་དུས་ཀྱི་ད་ང་ཚོ་དཔེར་ན་དཔེ་མཚོན་ཅིག་བཤད་ན་ཡིན་ན་ན་ནིང་གཞེས་ནིང་ང་ཚོ་གི་འདི་ཝི་ཆེ་ཊི་དེ་བེད་སྤྱོད་བཏང་ན་ཡག་པོ་ཡོད་མ་རེད་ཟེར་བ་རོ། ད་ངས་བསམ་བློ་བཏང་ན་ཝི་ཆེ་ཊི་དེ་ཕ་ཡུལ་ལ་ཕར་ཅིག་འབྲེལ་བ་མཐུད་ཡག་གི་སྒེའུ་ཁུང་གཅིག་པུ་དེ་རེད། ད་དེ་གསང་མྱུལ་ཡོད་ཀྱི་རེད་བ། ཡིན་ན་ད་གནས་སྐབས་དེ་ཚོ་གི་གསང་མྱུལ་གི་དེ་གི་ཁོ་རང་གི་རིན་ཐང་ཡོད་སྐད་ཆ་ཅིག་ཀྱང་ནང་ལ་ཡོད་མ་རེད་ད། ད་དེ་འདྲ་ཡིན་དུས་ང་ཚོ་གི་གང་བཤད་ཐུབ་པ་དེ་བཤད་ནས་ཆོས་དང་རིག་གཞུང་རང་བཤད་པ་ཡིན་ན་ཨ་ནི་ཕ་ཡུལ་གི་གནས་སྟངས་ང་ཚོ་གོ་ང་ཚོ་གི་ཕ་ཡུལ་ལ་ཕར་སྐད་ཆ་བཤད་ད་ང་རང་འདྲ་བོ་ཡིན་ན་ད་དེ་སེམས་གི་ནང་དུང་ཞེན་ཆེ་ཤོས་ཡིན། ཨ་ནི་ད་ལྟ་ངའི་ཟོམ་བརྒྱུད་ནས་སྤྱིར་བཏང་གི་སློབ་མ་ཡང་མང་ཆེ་བ་དེ་དེ་རེད། ཕྱེད་ཀ་འདྲ་བོ་ཅིག་དེ་མང་ཆེ་བ་རྒྱ་ནག་སྐམ་ས་ནས་ཡོང་གི་ཡོད་རེད། ལགས་སོ། ཨ་ནི་ཅིག་རྒྱ་ཡིག་དེ་གནད་འགག་ཆེན་པོ་འདྲ་བོ་ཅིག་གཟིགས་ཀྱི་འདུག་གས། ད་ཅིག་སྤྱི་ཚོགས་ནང་ལོགས་ལ། དེ་ནང་བཞིན་ཅིག་རེད། ཨ་ནི་ད་ལྟ་ཅིག་ཁྱེད་ཀྱིས་ད་ལྟ་བོད་ནང་ནས་གསུངས་ཡོང་དུས་ད་བོད་ནང་ནས་མཁས་པ་དེ་ཚོ་འགའ་ཤས་ཅིག་གིས་ཁྱེད་སྔོན་མ་དེ་ལ་དགག་ལན་དེ་འདྲ་བྲིས་གནང་ཡོད་ས་རེད། ཡང་ད་འདིའི་སྐབས་སུ་མཁས་པ་འགའ་ཤས་ཅིག་གིས་ད་ཅིག་སེམས་གཏིང་ནས་ཀྱི་ཚོར་བ་ག་འདྲ་ཡོད་མེད་ང་ཚོས་ཤེས་ཐུབ་ཀྱི་མ་རེད། ད་ཡང་ཅིག་ནང་ཆོས་ཀྱི་ཉམས་ལེན་བྱེད་མཁན་ད་འདྲ་མི་འདྲ་ལ་ཡང་ཅིག་ཁོ་རང་ཚོ་གི་ཁ་རུ་ཁ་ཐུག་གི་བཀའ་མོལ་དེ་འདྲ་གསུང་མཁན་མང་པོ་ཞིག་འདུག་བ་ལ། ལགས་སོ། སྐྱོན་བརྗོད་ཀྱི་རིགས་ལ་སོགས་པ་ཅིག་དེ་ཚོ་གི་ཐོག་ལ་ཅིག་ཁོ་རང་ཚོ་དངོས་གནས་ཡང་ཅིག་ཞུ་མཁན་དེ་ཚོ་ཡང་མི་ཆུང་ཆུང་དེ་འདྲ་མ་རེད། ཡང་ཅིག་ཚད་མཐོ་པོ་སླེབས་བསྡད་མཁན་གྱི་དེ་འདྲའི་གི་དེ་འདྲ་གསུངས་བསྡད་ཀྱི་འདུག་བ། ལགས་སོ། དེ་ཚོ་གི་ཅིག་ ག་རེ་བྱས་ནས་དེ་འདྲ་གནང་གི་ཡོད་ན། སྤྱིར་བཏང་ང་བསམ་བློ་བཏང་ན་ང་དེའི་སྐབས་སུ་ད་མ་འོངས་པའི་བོད་བྲི་བའི་སྐབས་སུ་ད་ལོ་དཔེ་ད་དེའི་སྐབས་ལོ་20ནང་ཞིག་རེད། ཡིན་ན་ངས་དེའི་ནང་ལ་ཞོགས་དུང་ལ་ཅིག་དེ་གི་སྐྱོན་བརྗོད་དམའ་འབེབས་འདྲ་བོ་ཚིག་གཅིག་བེད་སྤྱོད་བཏང་མེད། ད་དེ་ད་ལྟ་ཡང་བོད་པ་ཡིན་རེད་བ། ང་རང་བསམ་ཚུལ་དེ་ག་རང་ཡིན། ལྟ་གྲུབ་ཅིག་གླེང་གི་ཡོད་རེད་མ་གཏོགས་ཁོ་རང་འདྲེ་རེད་བདུད་རེད་ང་བསམ་མ་མྱོང་། ད་ལྟ་ཡང་བསམ་མེད། དེ་འདྲ་དེ་ད་ལྟ་ཡང་བོད་ནང་ལ་ཡིན་ན་རེད། རྒྱ་ནག་ཡིན་ན་རེད། ཡང་ཅིག་ནང་ཆོས་ལ་སྐྱོན་བརྗོད་བྱེད་མཁན་ང་ཚོ་ལ་སྐྱོན་བརྗོད་དེ་འདྲ་ཡོང་གི་ཡོད་རེད། མཁས་པའི་ནང་ལ་ཡོང་གི་ཡོད་རེད། དེ་ཁོ་རང་ལྟ་གྲུབ་ཀྱི་ཆ་ནས་ང་ཚོ་ཁས་ལེན་མ་ཐུབ་ན་སྐད་ཆ་བཤད་ན་བཤད་རེད་མ་གཏོགས་ཞེ་དྲག་དམིགས་བསལ་འདྲ་བོ་ཅིག་ཚོར་གི་མེད། ད་དེ་འདྲའི་སྤྱི་ཚོགས་ཅིག་ཡིན་དུས་ཡོང་གི་རེད། དགོས་གི་ཡང་རེད་བསམ་གི་ཡོད་རེད། གཅིག་རེད། གཉིས་དེ་ད་ལྟ་ཁྱེད་རང་རྒྱ་ནག་གཞོན་སྐྱེས་ཀྱི་དེ་གི་དད་པ་བྱེད་མཁན་མང་པོ་སོང་། ངས་དེ་ཏོག་ཙམ་དུས་ཚོད་ཡོད་ན་སྐད་ཆ་ཚིག་གཅིག་བཤད་བསམ་སོང་། དེང་སང་དེ་གསར་འགྱུར་དེ་ངས་མཐོང་སོང་། ངས་ཡང་དོ་སྣང་བྱུང་སོང་། དེ་འདྲ་དེ་གཞོན་སྐྱེས་མང་ང་ཞིག་གི་ནང་ཆོས་ལ་དོ་སྣང་བྱེད་གི་འདུག་དེ་འདྲ་ཡིན་དུས་ང་གི་ཡང་བསམ་གི་ད་ལྟ་སིད་ནི་དེ་ཚོ་ནང་ཆོས་བཤད་དུས་རྒྱ་ནག་ནས་ཕར་སློབ་ཕྲུག་དེ་འདྲ་ཡོང་གི་དེ་ཚོ་ལ་ཕར་འབྲེལ་བ་བཟོ་ནས་རང་བཞིན་གི་ཆོས་བཤད་ས་འདྲ་དེ་འདྲའི་བསམ་གི་ཡོད་རེད་བ། བྱེད་ཡང་བྱེད་གི་ཡོད། དེ་གོ་སྐབས་ཡང་མེད་པ་རེད་མི་འདུག་དེ་འདྲ་ཡིན་དུས་དེ་རྒྱ་ནག་གི་རྒན་པ་དེ་ཚོ་ལབ་པའི་ནང་ལ་སྔོན་ཆད་ཀྱི་ལྟ་གྲུབ་དེ་རིག་གནས་གསར་བརྗེ་ལ་སོགས་ལྟ་གྲུབ་དེ་འདུག་ཁོང་ཚོ་རང་གིས་ཟེར་གི་འདུག་གཞོན་སྐྱེས་དེ་འདྲ་ཅིག་མེད། དེ་ནི་རྒྱ་ནག་ལ་དཔལ་འབྱོར་དང་སྤྱི་ཚོགས་ཀྱི་གནོན་ཤུགས་དང་དཀའ་ངལ་མང་པོ་ཞིག་ཡོད་དུས་སེམས་ཁམས་ཀྱི་དཀའ་ངལ་ཆགས་འདུག་རེད་བ། ཨ་ནི་དེ་འདྲ་ཡིན་དུས་རང་བཞིན་གྱི་ཅིག་ཆོས་ལུགས་དང་ནང་ཆོས་ལ་དོ་སྣང་དེ་ཡོང་གི་ཡོད་ས་རེད། ལགས་སོ་ལགས་སོ། དེ་འདྲ་ཡིན་དུས་ང་འདྲ་ཡིན་ན་སློབ་མ་མང་ཆེ་བ་དེ་ལོ་གཞོན་ཡིན། ལགས་སོ། ད་ཅིག་བོད་པའི་གི་ད་ལྟ་དེ་མཁན་པོ་རེད། ཨ་ནི་ད་ལྟ་དགེ་བཤེས་རེད། དེ་ཚོ་གི་ཕར་ཤུགས་རྐྱེན་ཡག་པོ་ཅིག་ཐེབས་ཀྱི་ཡོད་ཀྱི་རེད་བ། ཁོང་ཚོ་ལ་ལམ་ཁྲིད་ཡ་ལམ་ཁ་དེ་གཅིག་ཡིན་གྱི་རེད་བསམ་གི་འདུག་ད་དཔེར་ན་བོད་ནང་ལ་ཡིན་ན་དེ་གི་མཁན་ཆེན་བསོད་དར་རྒྱས་ཟེར་བ་འདྲ་བ། མཁན་པོ་ཚུལ་ཁྲིམས་བློ་གྲོས་ཁོང་འདྲ་རྒྱ་ལ་དཔེ་མི་སྲིད་པའི་ད་ང་ཚོ་ཤུགས་རྐྱེན་ཆེན་པོ་རེད། ལགས་སོ། ཤུགས་རྐྱེན་ཆེ་ཐག་ཆོད་ནས་ཡོང་གི་པ་དེ་ཁོ་རང་ཧ་ཅང་གི་དེ་གི་ག་རེ་ཟེར་དགོས་རེད། ད་ན་ནིང་མཁན་པོ་བསོད་དར་རྒྱས་ཀྱི་ཚོགས་པ་བྱང་ཆུབ་སློབ་ཚོགས་འདྲ་བོ་ཡིན་ན་ཡོང་གི་པ་དེ་བཙན་པོ་ཅན་གཏོར་བཞག་རེད་བ། རེད། དེ་འདྲ་ཡིན་ཟིག་གི་དེ་རེད། དེ་ཡང་ད་དེ་གཅིག་པུ་ཡིན་ན་མིན་ན་མི་ཤེས་ཨ། རྒྱ་ནག་ཁོ་རང་གི་ཡང་དཔེ་མི་སྲིད་པ་སྲོལ་རྒྱུན་གྱི་ནང་ཆོས་དེ་ང་ཚོ་བོད་བརྒྱུད་ནང་བསྟན་ལས་རྦད་དེ་ལྡབ་མང་པོ་མང་པོ་ཞིག་གི་རྒྱ་ཆེན་པོ་ཁོ་རང་རྨང་གཞི་དེ་ཡོད་རེད་བ། དྲང་པོ་ཞིག་དགོས་རེད་བ། ད་ད་ལྟ་དེ་ དེ་ཡིན་གྱི་རེད། མཁས་པ་ནང་ཁུལ་ལ་དཔེར་ན་ཅིག་ཁྱེད་ཀྱིས་རྩོམ་བྲིས་ཀྱི་ཡོད་རེད། ཁྱེད་ཀྱི་རྩོམ་དེ་འདྲའི་བོད་ནང་གི་དྲ་ཚིགས་དེ་འདྲ་ལ་བཀོད་པ་དེ་འདྲ་ཡོང་གི་འདུག་བ་ལ། རེད། དེ་ཚོ་དཔེ་རྩ་ཆེན་པོ་ཞེ་པོ་ཅིག་རེད་བ། ཕར་ཚུར་ག་ས་ག་ལ་ཤུགས་རྐྱེན་ཡོད་བསྡད་པ་ཅིག་བྱས། ད་ཅིག་བོད་པའི་གི་རྩོམ་པ་པོ་མཁས་པ་དེ་ཚོ་ནང་ལོགས་ལ་ཅིག་ཚང་མ་གི་བོད་པ་ལ་ཤ་ཞེན་ཡོད་པ་ཅིག་ཡང་ཤ་ཞེན་གི་ལྟ་སྟངས་འདྲ་པོ་མ་འདྲ་བ་འགའ་ཤས་ཅིག་གིས་ད་ཅིག་ནང་ཆོས་དེ་དཔེ་དེ་བོད་པ་ལ་ཡོད་ན་མེད་ན་འཇམ་དཔལ་གྱི་སྟོབས་དེ་ཡོད་ན་མེད་ན་དེ་རེད་ཟེར། འགའ་ཤས་ཅིག་གིས་ད་མི་རིགས་དང་སྐད་ཡིག་དེ་དེ་རེད་མ་གཏོགས་ནང་ཆོས་གཅིག་པུ་མ་རེད་ཟེར་ཡ་གི་དེ་ཡང་ཅིག་ཤུགས་ཆེན་པོ་འདྲ་པོ་ཅིག་སླེབས་བསྡད་ཀྱི་འདུག་བ། རེད། འདི་ལས་ཡོང་དུས་ཅིག་ད་འཛམ་གླིང་ཐོག་ལ་ལྟ་ཡོང་དུས་ཕལ་ཆེར་ད་ཅིག་ནང་ཆོས་མ་གཏོགས་ཅིག་ཞེ་དྲག་འགྲོ་ས་འདུག་བས་ལ། ད་ཡིན་ད་བོད་པ་ལ་དེ་བསྟན་ཡ་ཡོད་ན་མེད་ན་འཇམ་དཔལ་སྟོབས་དེ། ད་ལྟ་དངོས་ཡོད་ཀྱི་གནས་ཚུལ་གྱི་འཇམ་དཔལ་སྟོབས་དེ་ནང་ཆོས་མ་གཏོགས་མེད་རེད། ད་ཤུགས་ཆེ་ཡ་དེ། ཡིན་ན་ཡང་མི་རིགས་གཅིག་གི་ངོས་ནས་ནང་ཆོས་དེ་མཐའ་གཅིག་ཏུ་ཡོད་ཚུལ་རེད་བས་ཟེར་ན། སྤྱིར་བཏང་གི་ཡིན་དགོས་གི་མ་རེད། ཡིན་ན་ཡང་ད་ལྟའི་དངོས་ཡོད་ཀྱི་ཆ་ན་ང་ཚོ་ལོ་ངོ་སྟོང་ཕྲག་རིང་གི་ཁོ་ཡག་པོ་ཡོད་ན་འདྲ་སྡུག་པོ་ཡིན་ན་འདྲ་དེ་རིག་གནས་ཀྱི་སྐྱེལ་འདྲེན་དེ་ད་ལྟ་ང་ཚོ་ལ་ཅིག་ཡོད་པ་དེ་ནང་ཆོས་ཆགས་བསྡད་ཡོད་རེད། དེ་ཁོ་དངོས་ཡོད་གནས་ཚུལ་ཟེར་བ་དེ་དེ་རེད་བ། དཔེར་ན་སིང་ག་པོར་ཡིན་ན་སིང་ག་པོར་ཁོ་རང་གི་ས་གཤིས་དང་འབྲེལ་བའི་ཐོན་ཁུངས་ཅིག་ཡོད་རེད། ཐའི་ལེན་ཡིན་ན་ཐའི་ལེན་གྱི་ཐོན་ཁུངས། ཨ་རི་ཡིན་ན་ཨ་རིའི་ཐོན་ཁུངས་ཅིག་ཡོད་རེད། དཀྱིལ་ཤར་ཨེ་ཤ་ཡ་ཡིན་ན་ཁོང་ཚོའི་ཐོན་ཁུངས་ཅིག་ཡོད་རེད་ཟེར་བ་ཅིག་ཡོད་རེད་བ། རེད། རྡོ་སོལ་ཅིག་ཡོད་རེད་ཟེར་བ་ཅིག་ཡོད་རེད། བོད་ལ་བོད་ཁོ་རང་གི་ཐོན་ཁུངས་དེ་ནང་ཆོས་འདྲ་བོ་ཆགས་བསྡད་ཡོད་རེད། ད་དེ་ནང་ཆོས་ཀྱི་རྨང་གཞི་དེ་སྐད་ཡིག་རེད། དེ་སྐྱབས་མགོན་རིན་པོ་ཆེ་ཡང་རྟག་པར་གསུང་གི་འདུག་བ། སྐད་ཡིག་འཛིན་སྐྱོང་སྤེལ་དགོས་རྒྱུ་མཚན་གཙོ་བོ་གཅིག་མི་རིགས་གནས་ཡག་ཆེད་དུ་རེད་དེ། ད་དེང་སང་གི་དུས་སུ་མི་རིགས་གནས་ཡག་དེ་ལ་ད་སྐད་ཡིག་ལ་བརྟེན་རེད་ཟེར་ཡ་ད་ཧང་དཀའ་ལས་ཁག་རུ་འགྲོ་ཚར་རེད་བ། ཕྱི་རྒྱལ་ལུང་པ་དང་འཛམ་བུ་གླིང་གི་ཐོག་ནས། ད་ཡིན་ན་དེ་འདུ་ཤེས་དང་བསམ་བློ་དེ་མི་རིགས་གནས་དགོས་ན་མི་རིགས་ཀྱི་འདུ་ཤེས་གནས་དགོས་འདུག་འདུ་ཤེས་དེ་ཐུན་མོང་མ་ཡིན་པའི་བསམ་བློ་གཏོང་སྟངས་དང་ཀུན་སྤྱོད་ཀྱི་འཁྱེར་སོ་ཞིག་དགོས་འདུག་དེ་བོད་པ་ལ་མཚོན་ན་དེའི་རྒྱབ་ལྗོངས་འདྲ་བོ་དེ་ནང་ཆོས་ཆགས་བསྡད་ཡོད་རེད། དེ་འདྲ་བོ་དེ་དེའི་ནང་ཆོས་དེ་གནས་དགོས་པ་དེ་དེ་གཅིག་ལ་གཅིག་བརྟེན་རེད་ད། ཁ་བྲལ་སོང་ཡིན་པ་དེ་ཁ་བྲལ་ནས་བཤད་པ་ཡིན་ན་གཉིས་ཀ་མ་དྲང་བ་རེད། ཁ་བྲལ་ཐབས་མེད་པ་རེད། ཁ་བྲལ་ཐབས་མེད་པ་ཡིན་ཙང་སྐད་ཡིག་དེ་ལ་ཤུགས་རྒྱབ་དགོས་རེད། ནུབ་ཕྱོགས་པ་དང་རྒྱ་ནག་དེ་ཚོ་ཡང་ད་བོད་ཀྱི་ནང་ཆོས་ཡག་པོ་ཅིག་ཤེས་དགོས་ན་ངས་བོད་ཡིག་མ་ཤེས་ན་ཡོང་གི་མི་འདུག་ཟེར་ནས་དཔེ་ཤུགས་རྒྱབ་ནས་མཁས་པ་སྦྱང་མཁན་དཔེ་མང་པོ་འདུག་བ། ལགས་སོ། དེ་རེད། ད་ལྟ་ཅིག་མཐའ་དོན་དེ་ཁྱེད་ད་ལྟ་ཨོ་སི་ཀྲུ་ལི་ཡ་ལ་དེ་འདྲའི་ད་རྟེན་གཞི་འདྲ་པོ་ཅིག་ཆགས་ས་རེད་བ་ལ། ཅིག་ཕལ་ཆེར་དེ་ཡང་ཆབ་སྲིད་བཙོན་པ་གི་ཁོངས་གཏོགས་ཀྱི་འབྲེལ་བ་འདྲ་པོ་ཆགས་ཀྱི་ཡོད་ན་མེད་ན་ག་འདྲ་ཡིན་ན། ད་ག་འདྲ་ཁྱེད་ཅིག་བོད་པའི་གི་ནང་ཆོས་ཐོག་ལ་བོད་ནང་ནས་ཅིག་མཁན་པོའི་གི་མཚན་གནས་ཐོབ་པ་དང་། ཨ་ནི་བཙན་བྱོལ་ནང་ལོགས་ལ་མཁས་པ་མང་པོ་ཅིག་བསྟེན་པ་དང་། ཨ་ནི་དེ་ནང་བཞིན་རྒྱ་ཡིག་རེད། ད་ཅིག་མཁྱེན་ཡོན་གྱི་ཐོག་ལ་ཅིག་ཚད་མཐོ་པོ་ཅིག་སླེབས་པ་མང་པོ་ཅིག་ངོས་འཛིན་བྱེད་ཀྱི་འདུག་ཨ་ནི་ད་ཁྱེད་ཀྱིས་ད་མུ་མཐུད་ཞབས་ཞུ་ཞུ་ཡ་ཟེར་ན་རེད། དེ་གི་འཆར་གཞི་འདྲ་པོ་ཅིག་ག་འདྲ་འདྲ་པོ་ཡོད། ད་ད་ལྟ་ཨོ་སི་ཀྲུ་ལི་ཡ་བཞུགས་པ་གནང་ནས། ད་ང་རང་གི་སྤྱིར་བཏང་ང་རང་གི་རྩ་བའི་བླ་མ་རྣམ་པ་འདྲ་བོ་ཡིན་ན། ད་གསེར་རྟ་མཁན་པོ་ཆོས་སྐྱབས་རེད། ཨ་རིའི་མཁན་ཆེན་པདྨ་ཚེ་དབང་རེད། ད་ཁོང་རྣམ་པ་ནམ་རྒྱུན་ཆུང་ཆུང་ནས་ད་རྒྱ་གར་ནས་ཚང་མ་དེ་ཅིག་དཔེ་ཁྲིད་བྱེད་ཡ་དེ་ལ་དཔེ་མི་སྲིད་པ་ཐུགས་མཉེས་པོ་གནང་གི་རེད། ལགས་སོ་ལགས་སོ། ད་དེ་འདྲའི་སློབ་གསོ་ཅིག་ཡིན་གྱི་རེད། ང་རང་དེ་ཡང་སློབ་ཁྲིད་བྱེད་ཡ་ལ་དཔེ་དགའ་གི་ཡོད། དཔེར་ན་ད་ལྟ་འདྲ་བོ་ཡིན་ན་ད་ལྟ་ངའི་སྤྱོད་འཇུག་ ཐའེ་ཝན་གི་ཡང་མཚོ་གཅིག་ལ་སྤྱོད་འཇུག་ཁྲིད་གི་ཡོད། གཞན་པ་གཅིག་སྤྱོད་འཇུག་ཁྲིད་གི་ཡོད། ཁྲིད་དུས་གི་ཁོང་ཚོ་གི་དགོང་མོ་ཆུ་ཚོད་9་པ་ཡིན་ན་འདི་ནས་ཁ་སང་ཁ་ཉིན་ང་ལ་སི་ཝེ་ག་ལ་ཡོད་དུས་ཞོགས་པ་ཆུ་ཚོད་4་པ་ཡར་ལངས་ནས་ཁྲིད་དགོས་རེད། ད་དུས་ཚོད་གཅིག་པ་མ་རེད་སོང་རེད་པ། ད་ནང་ཞོགས་པ་ཡིན་ན་དེ་ག་རང་རེད། ད་ཡིན་ན་ཡང་ངས་མུ་མཐུད་ནས་རྒྱུན་སྐྱོང་ཐུབ་པ་ཡིན། མཚམས་མང་པོ་མ་ཆད་པ་ཡིན་ན་ཁོང་ཚོ་སེམས་ཤུགས་སྤར་ཡ་དང་ཕན་ཐོགས་འདུག་བ། དེ་འདྲའི་འདི་ཁྲིད་གི་ཡོད། དེ་ངས་ད་མི་ཚེ་གི་ཅིག་སྤྱིར་བཏང་ད་དགེ་བ་ཡིན་ན་འདྲ་ག་རེ་ཡིན་གི་ཡོད་ན་འདྲ་དེ་གཅིག་ཡིན་ད། དེ་ནས་གཉིས་པ་དེ་རྩོམ་ཡིག་འབྲི་ཡ་དེ་རེད་བ། དེ་སྤྱི་ཚོགས་ལ་སོ་སོ་འགན་འཁུར་དགོས་ནས་བསམ་ཚུལ་རེ་བྲི་བ་ཡིན་ན་མཚམས་མཚམས་ཕན་ཐོགས་འདུག་བསམ་འདུག་རེད། ཁྱད་པར་དུ་དེང་སང་དྲ་རྒྱའི་གི་དུས་རབས་དེ་བེད་སྤྱོད་བཏང་ནས་ང་ད་ལྟ་རོང་ཟོམ་བརྙན་འཕྲིན་ཟེར་བ་ཅིག་ཡོད། ད་དེ་གི་དེ་དེར་པ་རོང་ཟོམ་མ་ཧཱ་པཎྜི་ཏ་ད་དེ་བོད་གངས་རིའི་ལྗོངས་ཀྱི་བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ་རེད་བ། ཁོང་གི་མཚན་ཐོག་ནས་རོང་ཟོམ་ནང་ཆོས་བརྙན་འཕྲིན་ཟེར་བ་ཅིག་ཡོད། འདིའི་ཐོག་ལ་ད་མཁས་དབང་དང་སྐྱེས་བུ་དམ་པ་མང་པོ་གདན་འདྲེན་བྱས་ནས་གང་ཟེར་ང་ཚོ་དྲ་རྒྱའི་དུས་རབས་ཡིན་ཙང་འདི་བཟང་ཕྱོགས་སུ་བེད་སྤྱོད་བཏང་ན་ལག་ཆ་ཡག་པོ་ཞིག་རེད་འདུག་བ། དེ་བྱེད་ཀྱི་ཡོད། ཁྱེད་ཀྱི་རྩོམ་ཀློག་ཡ་ལ་དགའ་པོ་བྱེད་ཀྱི་ཡོད། མང་པོ་ཞིག་ཁྱེད་ཀྱི་རྩོམ་དེ་ཚོ་མཇལ་འདུག་ཨ་ནི་ཁྱེད་ཀྱིས་ད་ལྟ་དེ་རྒྱ་ཡིག་གི་ཐོག་ལ་ཅིག་བཏོན་གནང་བྲིས་གནང་བ་ཅིག་དེ་རེད་འདུག་བ་ལ། རེད་རེད་རེད། འདི་དེ་རྡོ་རྗེའི་སྣག་ཚ་ཟེར་金刚墨水། ལགས་སོ་ལགས་སོ། འདི་ནང་ལ་ངའི་རྩོམ་ཡིག་འདྲ་མི་འདྲ་མང་པོ་ཡོད། ལགས་སོ། དེ་རེད། དེ་ནས་ད་ལྟ་གཞན་པ་ཅིག་དེ་ད་ངས་བསྒྱུར་དེ་ཚོ་ར། ད་ལྟ་དམ་ཆོས་རིན་པོ་ཆེ་བརྟག་པའི་མདོ་རེད། ཉེ་ཆར་བསྒྱུར་ཡག་གི་ལའོ་ཙི་གི་ད་ལྟ་དེ་གི་སྤྱོད་པ་དང་ལམ་གྱི་མདོ། ད་ལྟ་ངས་དེ་གི་རྒྱ་ནག་གི་སྲོལ་རྒྱུན་གི་གཏམ་རྒྱུད་གྲགས་ཅན་ཅིག་བསྒྱུར་གི་ཡོད། ལགས་སོ། ད་དེ་ཚོ་དེ་ཚོ་ཁོ་སྤྱི་ཚོགས་ཞབས་ཞུ་ཟེར་ན་འདྲ། ང་ཚོ་གི་སོ་སོ་གི་ད་རང་བཞིན་གི་ད་དེ་མི་ཚེ་གི་ཆ་ཤས་ཅིག་རེད་འདུག་བ། རེད་རེད་རེད། ཐུགས་རྗེ་ཆེ། ལགས་སོ། ལགས་སོ། ཨ་ནི་ཁྱེད་དེ་རིང་ཝ་ཤིང་ཊོན་ཌི་སི་ལ་ཕེབས་ཞོར་ལ་ང་ཚོའི་གོ་སྐབས་དེ་གནང་བ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་དང་། ཁྱེད་ཀྱི་མཛད་འཕྲིན་གོང་ནས་གོང་དུ་འཕེལ་བའི་སྨོན་འདུན་ཞུ། ལགས་སོ། ད་འདི་གཉིས་ཀ་ལ་ངས་ཁྱེད་ལ་ཕུལ་བཞག། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ།